སྲིད་འཛིན་གོང་མ་ཊམ་གྱིས་རང་གི་སྲིད་འཛིན་གཞོན་པ་མའིག་ཕེན་སི་ལ་གཞེས་ནིང་ཕྱི་ལོ་2020ཕྱི་ཟླ་11གི་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་དེ་ཊམ་ལ་ཐོབ་པ་ཞིག་ལ་ཁ་བསྒྱུར་དགོས་པའི་གནོན་ཤུགས་བཏང་ཡོད་པ་དང་། དེ་ལྟར་ཁ་བསྒྱུར་རྒྱུ་ནི་ཁྲིམས་དང་འགལ་བ་ཞེས་བསྐྱར་ཟློས་ཡང་ཟློས་ཊམ་ལ་ཞུས་ནས། ཊམ་གྱི་འོས་བསྡུའི་གྲུབ་འབྲས་ཁ་བསྒྱུར་ཐབས་དང་ཕེན་སི་ལ་གནོན་ཤུགས་བཏང་ཡོད་པ་ཞིག་ཁ་ས་ཨ་རིའི་གྲོས་ཚོགས་འོག་མའི་ལྷན་ཚོགས་སི་ལེག་ཊི་གིས། ན་ནིང་ཕྱི་ལོ་2021གི་དང་པོའི་དྲུག་གི་ཉིན་ཨ་རིའི་གྲོས་ཚོགས་ལ་གཏོར་རྒོལ་བྱུང་བའི་དོན་རྐྱེན་ལ་ཞིབ་དཔྱོད་ཀྱི་ཡོངས་གྲགས་ཉན་ཞིབ་གསུམ་པ་ཚུགས་དུས་ཕེན་སི་གི་ཕྱག་སྦྲེལ་ཚོས་ཚིག་ཐོ་ཕུལ་སོང་། གཞེས་ནིང་2020ཕྱི་ཟླ་11གི་ཨ་རིའི་རྒྱལ་ཡོངས་ཀྱི་འོས་བསྡུ་དེ་ད་ལྟའི་ཨ་རིའི་སྲིད་འཛིན་བྷའི་ཌེན་ལ་ཐོབ་པ། ན་ནིང་2021གི་ཕྱི་ཟླ་དང་པོའི་ཕྱི་ཚེས་6གི་ཉིན་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ཀྱིས་ངོས་སྦྱོར་གནང་བའི་མཛད་རིམ་དེ་སྲིད་འཛིན་གཞོན་པ་མའིག་ཕེན་སི་གིས་གཙོ་སྐྱོང་གནང་རྒྱུ་ཨ་རིའི་ལམ་ལུགས་སུ་ཡོད་པ་བཞིན་གནང་དུས། ཊམ་གྱིས་ཕེན་སི་ལ་གནོན་ཤུགས་བཏང་པའི་སྐོར་ཁ་སའི་ཉན་ཞིབ་དེའི་ཐོག་བཀའ་མོལ་རྒྱ་ཆེ་གནང་སོང་། འོན་ཀྱང་ཕེན་སི་གིས་ཊམ་གྱི་གནོན་ཤུགས་ཀྱི་འོག་ལ་མ་ཚུད་པ་གནང་ནས། ན་ནིང་གི་དང་པོའི་དྲུག་གི་ཟིང་ཆའི་མཚན་དེར་གྲོས་ཚོགས་གོང་འོག་སླར་ཚང་འཛོམས་གནང་ནས། དང་པོའི་བདུན་གྱི་ཐོ་རངས་སྔ་པོ་ནས་འོས་བསྡུ་ད་ལྟའི་སྲིད་འཛིན་བྷའི་ཌེན་ལ་ཐོབ་པ་གསལ་བསྒྲགས་གནང་ཡོད་པ་སོགས་ཁ་སའི་ཉན་ཞིབ་དེའི་ཐོག་ལོ་རྒྱུས་གླེང་དུས། ཕེན་སི་གི་ཁྲིམས་རྩོད་པ་གྷྲེག་ཇེ་ཀོབ་ཀྱིས་ཁ་ས་ཚིག་དོན་ནང་ལ། That our framers, who abhorred concentrated power, who had broken away from the tyranny of George III, would ever ཕེན་སི་གཞེས་ནིང་ཕྱི་ལོ་2020ཕྱི་ཟླ་12ཀྱི་སྐབས་ནས་ཊམ་གྱི་ལས་ཁུངས་སུ་བསྐོངས་ནས་འོས་བསྡུའི་རྒྱལ་ཁའི་ངོས་སྦྱོར་གྱི་ལས་དོན་གྱི་སྐོར་ལ་སྐད་ཆ་བཤད་ཡོད་པ་དང་། འོན་ཀྱང་ཨ་མི་རི་ཀའི་རྩ་ཁྲིམས་དང་རྒྱལ་ཁབ་བཙུགས་མཁན་གྱི་མེས་པོའི་དགོངས་དོན་གྱི་ནང་ལ་འོས་བསྡུའི་གྲུབ་འབྲས་དང་བརྒྱུད་རིམ་བསྒྱུར་རྒྱུར་སྲིད་འཛིན་གཞོན་པ་ཡང་ན་མི་རྐང་གཅིག་ལ་དབང་ཆ་ཡོད་པ་བཟོ་རྩིས་གནང་མེད་པ་ཞིག་ཕེན་སི་གིས་གསལ་པོ་ངོས་འཛིན་ཡོད་པ་སོགས་ཁྲིམས་རྩོད་པ་དེས་གསུངས་སོང་། ཁ་སའི་ཉན་ཞིབ་དེའི་ཐོག་བསྟན་པའི་ནང་ལ། ན་ནིང་ཊམ་གྱིས་ཕེན་སི་ལ་འོས་བསྡུའི་རྒྱལ་ཁའི་ངོས་སྦྱོར་དེ་འགྱངས་དགོས་པ་ཡང་ན་རྩིས་མེད་བཏང་དགོས་པ་སོགས་གནོན་ཤུགས་བཏང་དུས། ཕེན་སི་གིས་དེ་དག་ལ་མོས་མཐུན་མེད་པར་ཊམ་ལ་ཐེངས་མ་མང་པོ་ལབ་ཡོད་པ་སོགས་གསུངས་པ་ཞིག་བསྟན་སོང་། To President Trump. Many times. And had been consistent in conveying his position to the president. Very consistent. ཁ་སའི་ཉན་ཞིབ་དེའི་ཐོག་དེ་སྔ་ཡོངས་གྲགས་མེད་པའི་པར་ཁག་ཅིག་དང་། དེ་བཞིན་གྱི་ཊམ་དང་ཕེན་སི་དང་ཊམ་གྱི་བུ་མོ་ཨི་ཝང་ཀ་ཊམ་དང་དེ་བཞིན་ལས་བྱེད་སོགས་ཀྱི་བར་ལ་ཁ་པར་གྱི་སྐད་ཆའི་དུམ་བུ་ཁ་ཤས་ཡང་ཡོངས་གྲགས་གནང་སོང་། ཁ་སའི་ཉན་ཞིབ་དེ་ཐོག་ཕེན་སི་གི་ཁྲིམས་རྩོད་པ་གྷྲེག་ཇེ་ཀོབ་ཀྱིས་གསུངས་པ་འདྲ་མིན་གྱི་ནང་ནས་གཅིག་ནི། ན་ནིང་དང་ཐོག་ཊམ་གྱི་ཁྲིམས་རྩོད་པ་ཇོན་ཨིས་མན་ཞུ་བ་ཞིག་གིས་ཨ་རིའི་སྲིད་འཛིན་གཞོན་པ་ལ་རྒྱལ་ཁབ་ཀྱི་འོས་བསྡུའི་གྲུབ་འབྲས་དང་བརྒྱུད་རིམ་བསྒྱུར་རྒྱུའི་ཁྲིམས་ཐོག་གི་དབང་ཆ་ཡོད་ལུགས་ཤིག་ཨུ་ཚུགས་བརྒྱབ་པ་དང་། ཡིན་ནའི་རིམ་པས་རྗེས་ལ་སྲིད་འཛིན་གཞོན་པའི་དབང་ཆ་དེ་ལྟར་ལ་ཆེས་མཐོའི་ཁྲིམས་ཁང་གིས་དགག་བྱ་དང་རྩིས་མེད་གཏང་རྒྱུ་ཊམ་གྱི་ཁྲིམས་རྩོད་པ་ཨིས་མན་ཞུ་བ་དེས་རྗེས་སུ་ངོས་ལེན་བྱས་ཡོད་པ་ཡང་ཚིག་དོན་ནང་གསུངས་བཞག་ན་ནིང་གི་ཕྱི་ཟླ་དང་པོའི་ཕྱི་ཚེས་6གི་ཉིན་གྱི་ཨ་རིའི་གྲོས་ཚོགས་ལ་ཟིང་ཆ་དང་གཏོར་རྒོལ་དེ་ཚོ་དང་འབྲེལ་ཡོད་མི་800ལྷག་འཛིན་བཟུང་བྱུང་ཡོད་པ་དང་། ཁ་སའི་ཉན་ཞིབ་དེ་ནི་ཟླ་བ་འདིའི་ནང་ཡོངས་གྲགས་ཉན་ཞིབ་གནང་རྒྱུ་རིམ་པ་ཞིག་ནས་གསུམ་པ་ཡིན་པ་རེད།